ཨོ་ཁེ། ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་ད། ཨ་ནི་ད་ད་ལྟ་ཞོགས་ཀའི་ཆུ་ཚོད་8་དང་སྐར་མ་40་རེད་ཤག་རོ། ཨ་ནི་ཆུ་ཚོད་9་པ་ལ་ང་ཚོ་ད་འདི་ནི་བིར་ནས་ཕྱིན་ནས། ཨ་ནི་ད་ལྟ་མར་ཅ་ལག་སྟོན་ས་དེ་ལ་རྣམ་པ་ཚོ་ཧ་གོ་གོ། ད་ང་ཅ་ལག་སྟོན་ས་དེ་མིང་ལབ་གི་མེད་རོ། སོང་ཙང་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི། ད་དངོས་གནས་ཀྱི་ང་ཚོ་གི་ད་ག་ལབ་དགོས་རེད་ད། ང་ཚོ་བོད་པ་བརྒྱ་ཆ་80་90་ལྷག་ཅིག་ད་དེ་འདྲས་བྱས་ནས་འཚོ་བ་བསྟེན་བསྡད་ཡོད་ར། ཚོང་རྒྱག་ས་འགྲོ་གི་རེད་ར། ཨ་ནི་ཕལ་ཆེར་མང་ཆེ་ཅ་ལག་སྟོན་ས་རེད། ཡང་ཅ་ལག་ཁ་ཤས་ཀྱིས་ང་ཚོ་བོད་པ་ནང་ལོགས་ལ་ཆ་བཞག་པ་ན་ཁ་ཤས་ད་ལྟ་སྤྱི་ཟླ་7་པ་ནས་ཅ་ལག་སྟོན་འགོ་བཙུགས་འདུག་ར། ཨ་ནི་ང་ཚོ་འགྲོ་ས་ཆ་བཞག་པ་ན་སྤྱི་ཟླ་9་པ་གི་ནང་ལོགས་ལ་ཅ་ལག་སྟོན་གྱི་རེད། དེ་ལེ་ཊི་འགྲོ་ཞིག་རེད་ར། འདུག་སེ་ལྟ་བ་ཡིན་ན། Let's see ད་ཅ་ལག་ག་འདྲས་རག་གི་འདུག་བས། ཨ་ནི་ངའི་མཉམ་དུ་ཡོད་བསམ་ནས་རྣམ་པ་ཚོ་ང་ཚོ་ཅ་ལག་སྟོན་ས་ལ་འགྲོ་དགོས་རེད། ཨ་ནི་ང་ས་ཆ་འདི་ངས་སྤྱིར་བཏང་ད་ཅ་ལག་ནི་ག་པར་སྟོན་གྱི་ཡོད་རེད། ང་རང་ཚོ་བོད་པ་ཚང་མ་ཧ་གོ་གི་ཡོད་རེད་ཡོ། ཨ་ནི་ངས་ཀྱི་འདི་ལ་ས་ཆ་འདི་ལ་ད་ལྟ་མིང་དངོས་གནས་མིང་འདི་མ་ལབ་པ་བྱས། ཨ་ནི་ས་ཆ་འདི་གི་མིང་ད་ལྟ་ཇི་ཏོག་པུར་ལབ་ཡིན་ད་ལོ། ད་ཚང་མ་མགོ་ཚོས་པ་བྱེད་ལོ། ཨ་ནི་ཇི་ཏོག་པུར་ལ་འདུག་བྱས་ནས་འགྲོ་ཡ་བྱེད་རོ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ད་ལྟ་ཏིས་ཕྱིན་ཐོན་ཡིན། ང་ཚོ་བིར་ནས་མི་ཚང་གསུམ་མཉམ་དུ་ཡོད་རོ། ཨ་ནི་ང་ཚོ་འདི་ནས་མར་ཁ་ཐུག་མོ་ཊ་ནང་ལ་འདུག་ཕྱིན་ཐོན་ཡིན་རོ། Let's see ད་ཨའིས་ལ་ལཱས་བའི་ཅིག་ལབ་རོ། ཨ་ནི་སྡོད་ཤོག། Sit. No, sit. No. No, རློན་པ་རེད་ཤག། Sit. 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 Taste here, the taste. Also, taste. Taste. No, taste. Taste. ཟ། Taste. No. Taste. Taste. ཟ། No. Taste, yeah. Taste. Taste. ཟ། Taste. ཟ། ཡ། ལག་པ་ང་འདི་ན་ཡོད། No. ཟ་མོ་ད། No. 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 ཟ། ཨོ་ཧོ། དེ་བི་ལོག་གར་གསར་པ་ཞིག་སླེབས་ཏེ། ཨ་མ་ལྟ་ད་ཡིན་ཆེ་ཁོང་ཚོ། འབྲོག་པ་རེད་ད་དེ་ཚོ་འབྲོག་པ་རེད་བ། དངོས་གནས་འབྲོག་པ་རེད། ཡང་དེ་ཕ་ཚོ་རྡ་རམ་ས་འགྲོ་ཡི་འདུག་ཨ། འོ་དེ་རིགས་ག་དེ། ད་དེ་དེར་ད་ང་ཚོ་དེ་བོམ་བེ་པིག་ནིག་ལ་ཁ་ལག་བཏང་དེ་རེད་དེ། ད་དེ་པི་ལེཊ་གཅིག་ལ་སྒོར་མོ་150་ད་ད་དེ། རཱཇ་མ་འབྲས། ཨ་འདི་དཱལ། པ་ནིར་ཆ་ཚང་ཡོད་ད། ཨོ་ཁེ། ད་ང་དེ་ཇི་ཏོག་པུར་ལ། ཇི་ཏོག་པུར་ལ་ང་ག་ལ་ཡོད་ཧ་གོ་གི་ཡོད། ཨ་དེ་ལ་འབྱོར་སོང་ར། ཨ་ནི་རུམ་དེ་རིང་སང་ཉིན་རིང་རུམ་དེ་ལ་བསྡད་ཆོག་པ་བསམ་སོང་། ཡིན་ནའི་དེ་ལ་ཅ་ལག་ཤོང་ཡ་ད་བདེ་བ་ཁོ་ར་ཡོད་མ་རེད། ད་རུམ་དེ་གཅིག་པོ་རེད་དེ་ལ་ར། དེ་འདྲའི་འགྲོ་བྱོས་རེད། ཁང་པ་གྲུ་བཞི་བྱོས་རེད། ཨ་ནི་ད་ང་ད་ལྟ་ཅ་ལག་ཁ་ཤས་ཤིག་མར་ཉོ་ག་འགྲོ་གི་འདུག། ཨ་ནི་མཉམ་དུ་ག་རེ་ལབ་བསམ་སོང་། འོ་ད་ད་ལྟ་སྔོན་མ་བརྩིས་པ་ན་ད་ལྟ་ཚ་བ་ཏོག་ཙམ་ཅིག་ཉུང་བ་འདུག་རོ། ཏོག་ཙམ་ཡག་པོ་འགྲོ་བྱུང་སོང་རོ། ཨ་ནི་ལགས་སོ། ཨ་ནི་རྣམ་པ་ཚོ་གཟིགས་རོགས་བྱོས་ར། ངས་རྣམ་པ་ཚོ་ཅིག་སྟོན་འོ་ར། འདི་རུམ་ག་ཅིག་ཡོད། བེལ་ཀོ་ནི་བེལ་ཀོ་ནི་སྟོན་འོ་ལོ། འདི་འགྲོ་ས། འདི་ལ་ད་ལྟ་སྒོ་ཕྱེ་འདུག་ར། ཨེ་འདི་ཕྱེ་ར། འདི་བེལ་ཀོ་ནི་ཨེ་འདི་ཕྱེ་ད། འདི་བེལ་ཀོ་ནི་འདི། བེལ་ཀོ་ནི་དང་བསྡད་ས་མཉམ་དུ་གཅིག་པ་རེད། ཨེ་འདི་འདི། འདི་ནི་མ་འདི་ཨེ་འདི་ཞིག་མཐོང་གི་རེད་ད། ར། འདི་ནི་ཕར་ཚང་མ་མཐོང་གི་རེད། ཨོ་ཁེ། ཨ་ནི། ད་ལྟ་ང་སླེབས་ཚར་བ་ད། འདི་ངལ་གསོ་མ་རྒྱག་པ་བྱས། ཨ་ནི་ཁ་ཐུག་ར། ད་ལྟ་ཕར་ལས་ཀ་ཁ་ཤས་ཤིག་འདུག་ར། འོ་འདི་འགྲོ་ར། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱ། ངས་སྟོན་གི་སྟོན་གི་ཆོག་ར། ས་ཆ་ག་བ་ཡིན་མིན་ཧ་གོ་ཡ། ཇི་ཏོ་པུར། ཨོ་ཁེ། ད་དེ་རེད། ཇི་ཏོ་པུར། འདུག་དེ། སོ་མི་ཧན་སི་ལབ་ན་བ་དེ་རེད། གཟུགས་པོ་བཀྲུས་མེད། ང་ཕྱི་ལོགས་ལ་ཌའི་རེག་ཊི་འགྲོ་དུས། སྐུ་ཊི་ད་ལྟ་ཁོ་གི་ཡ་ཆུ་ཚོད་1-2་རིང་ཡིན་ན་གཡར་དགོས་ལ། གཞན་པ་གཡར་མིན་ལ་སོ་ཡང་། ཡ་ཡ་ཤ་ཀ་ལོ་ང་འགྲོ་དུས། ཨོ་ད་ད་ལྟ་གནམ་གཤིས་ཡང་སྐྱིད་པོ་འགྲོ་ཞིག་འདུག་ད་ཡང་། ད་དེ་འདྲ་ཡོད་ད། ལོ་ལོ་སོ། གཟིགས་ད་ད། ད་ལྟ་བོད་པ་ཞེ་དྲག་ཡོད་ས་མ་རེད། བོད་པ་མང་ཆེ་འགྲོ་ས་ཡིན་ཟེར། ད་དེ་རྗེས་དོ་རྒྱག་ས་རེད་བ། དེ་འདྲ་ཁྱེར་འོར་དེ་ཅ་ལག་དེ་དོ་ཁྱེར་འགྲོ་ཡོད་ད་དོ་རྒྱག་ས་ནས། ཨོ་ཁེ། ད་ང་ད་ལྟ་ལ་ལ་གཅིག་འགྲམ་འགྲོ་ཡིན་རོ། འོ་དེ་འགྲམ་ལ་ད་ཡིན་ད་ག་ཅིག་འོ་དོ། སྐད་ཆ་ཤོད། ཅ་ལག་ད་རག་གི་སེམས་མི་འདུག་ར། ཡིན་ནའི་ལས་ད་ག་ས་ད་སྐད་ཆ་བཤད་ཤོག་ཨོ་ཁེ། ཚང་མ་ལོ་ལ་གུཌ་མོར་ནིང་། ད་ཞོགས་ཇ་ཟ་ག་འགྲོ་འདོད་ཡོད། ཨོ་ཁེ། ད་ང་ཚོ་ད་ལྟ་དེ་ཤེབ་ཀེབ་ལས་རེད། ཁོང་ཚོ་དེ་སླེབས་སོང་། ཨ་ནི་ཁོས་ང་དཔེ་འཆམ་པོ་ཡོད་ར། ཨ་ཁོ་ང་ད་ལྟ་སྦག་སྦག་གཡར་དགོས་ལབ་སོང་ར། ཨ་ནི་ད་སྦག་སྦག་གཡར་དགོས་རྒྱུ་མཚན་ཅིག་སྔས་མ་ཁོ་2019་ལ་ཁོང་ཚོ་ད་ལྟ་ཁྲོམ་ས་དེ་མེ་ཚིག་རེད་ཡ། མེ་ཚིག་བྱས་ནས་ར། ཨ་ནི་ད་ལྟ་ང་རང་གི་ད་ཁོང་ཚོ་སྤྱིར་བཏང་བོད་པ་ལ་ཡིད་ཆེས་ད་ཡོད་རེད། ང་རང་ངོས་ནས་པེ་ཤ་དེ་ཅ་ལག་མ་ཚོང་སྔོན་ནས་པེ་ཤ་དེ་སྔོན་ལ་སྤྲད་ཡིན་པ། ངས་ཁོ་སྙིང་རྗེ། མེ་ཚིག་རེད་བ། 2019་ལ་མེ་ཚིག་རེད། ཨ་ཅེ་ལོ་གཉིས་ང་འགྲོ་ཡ་རག་མ་སོང་། ཨ་འདི་ད་ལྟ་ཁོས་དེ་འདྲའི་འགྲོ་བཟོས་ཤག་ར། ཨ་ནི་ཁ་སང་ངས་ཁོ་ལ་འབྲེལ་བ་བྱས་ཡིན་པ། ང་ཡོང་གི་ཡོད་ལབ་ཡིན་པ། ཨ་ནི་ཁོས་གིས་ཨ་མ་ཡིན་དང་ཡིན་ལབ་ས། ཨ་ནི་སྦག་སྦག་འཁྱེར་རྒྱུ་ལབ་ས། ད་སྦག་སྦག་རག་ཚར་རྗེས་ལ་པེ་ཤ་ཞེ་པོ་སེབ་ཆགས་ཀྱི་ཡོད་རེད། ད་ཡང་དེང་སང་རིག་ཤ་ཡར་འགྲོ་དེམ་ཅིག་ལ་སྒོར་མོ་50་40་འདྲ་ལེན་གྱི་འདུག་ཨ་ནི་སྦག་སྦག་ལ་སྣུམ་སྒོར་མོ་300་སྣུམ་ཅིག་བླུགས་པ་ཡིན་ན་ཉི་མ་200་འདང་གི་རེད་རོ། འོ་འདི་རེད། ཨ་དེ་ཁོ་ལ་ཡང་ཚང་མ་ཞྭ་མོ་འདྲ་བོ་དང་ཡང་འདི་རེད་ད། ཞྭ་མོ་དང་སོག་སི་འདྲ་བོ་དང་འདི་རེད། ཨོ་ཁེ། ཨ་འདི་འདི་ཆུ་རོ། ཨ་འདི་ཁོ་ལས་ཀ་བྱེད་མཁན་གཉིས་འདི་རེད། ཨོ་ཁེ། ད་ང་ཚོ་ད་ལྟ་དེ་ཅ་ལག་སྟོན་འདི་ཡོད་རོ། ཨ་ནི་ཁོ་ཚོ་ཡི་དང་པོ་སེམ་པལ་སྟོན་གྱི་འདུག་རོ། ཨ་འདིའི་རྗེས་ལ་ཨ་ནི་ཅ་ལག་སོ་སོ་བདམས་ཡ་རེད། ཨ་ཅ་ལག་ཉོ་ས་འདི་ཇི་ཏོ་པུར་ལ་རེད་ད། འདི་སེམ་པལ་འདི་འདྲ་སྟོན་ཤག་རེད་ཁོ་ཚོ་ཡི། ཨ་འདི་ནི་བདམས་ཡ་ད་རེད་རེད་ཅིག་ངས་བདམས་རྒྱུ་ཚང་མ་འདིར་བཞག་ཡོད་རེད། ཨ་ནི་ད་ལྟ་ཁོང་ཚོས་འདི་སྟོན་གྱི་འདུག་ཨ། ཨོ་ཁེ། ད་ང་ད་ལྟ་ཅ་ལག་བདམས་ཚར་ཡིན་པ། ཨ་ནི་ད་དེ་ཁོང་ཚོས་ཀྱི་ད་ལྟ་ངེད་ཀྱི་སེམ་པལ་བདམས་རྒྱུ་ཚང་མ་འདི་རེད་རོ། ཨ་ནི་ཁོང་ཚོས་ཀྱི་རེ་རེ་བཞིན་དུ་མར་ཁྱེར་སླེབས་ཀྱི་ད། ཀ་ལར་དེ་ལ་འགྲིག་གི་རོ། ཨ་ནི་སྟོན་གྱི་ཡོད་ད། གཅིག་གཉིས་གསུམ་བཞི་ཀ་ལར་ག་རེ་བདམས་དགོས་ཡོད་མེད་རོ། ཨ་ད་ལྟ་དེ་ལ་ཆུ་ཚོད་10་དང་ཕྱེད་ཀ་རེད་ཤག་ཨ་ནི་ད་ག་ཚོད་འགོར་གྱི་ཡོད་མེད་ལྟ་ཡ་རེད་ད། ད་ལྟ་ལ་ལ་དང་པོ་རེད་རོ། སྟབས་ཡག་ཅིག་ང་སྐུ་ཊི་རག་སོང་། སྐུ་ཊི་རག་ན་བཏང་འགྲོ་ཡ་རེད་ད། ཨ་ནི་ཁོ་ཅ་ལག་དེ་ཚང་མ་པེག་བྱས་ཡོད་རེད་འདི་བཞིན་དོ། ཅ་ལག་ཁང་དེ་ཡོད་ད། ཨོ་ཁེ། ད་ང་ཚོ་དེ་ཅ་ལག་བདམས་དེ་ཡོད་ར། ང་ཚོ་གི་དེ་སྟོན་གྱི་སྟོན་གྱི་བྱེད་ར། ཨ་ནི་ང་ཚོ་ཀ་ལར་བདམས་གི་བདམས་གི་བྱེད་རེད། ད་འདིའི་རྒྱན་སྐད་གྲགས་ཆེ་བའི་མོ་དི་ཀོ་ཊི་རེད་ད། ཨ་ང་ཚོ་གོང་ཡང་དེ་གི་ད་དེ་ར། དེ་རེད། ཨོ་ཁེ། ད་ང་ཚ་རོགས་ཡོད་ད། ད་ལྟ་ཆུ་ཚོད་12་ཏག་ཏག་རེད་ཤག་ད་ཆུ་ཚོད་2་སྐོར་སོང་དེ་ལ་ཡ། ཨོ་ཁེ། ད་ང་དེ་ཨ་ནི་རུམ་ལ་སླེབས་པ། ད་དེ་རིང་ལ་ལ་གསུམ་ལ་ལ་གསུམ་བཞི་ལ་འདུག་སྐོར་ར་རྒྱག་རག་སོང་། ཨ་ནི་ཅ་ལག་ཡག་པོ་སྟོན་རག་སོང་ར། ཨ་ནི་ད་གཟུགས་པོ་ཡོད་ཐང་ཆད་དེ་ཤོ། ཨ་ནི་སྐུ་ཊི་འདི་ཡང་ཏིས་ཕན་ཐོགས་ཟེར་བ། ཡར་སྐོར་ར་རྒྱག་མར་སྐོར་ར་རྒྱག་ལམ་སང་ལམ་སང་འགྲོ་ཡ་བྱེད་བ། སྤྱིར་བཏང་ང་ཚོ་གི་ད་ལྟ་ང་ཚོ་ཅ་ལག་སྟོན་ས་ཇི་ཏོ་པུར་ལ་ད་ལྟ་མི་ཚང་མང་པོ་སླེབས་པ་ལས་སོ་སོ་མི་ཚང་གཅིག་གཅིག་ཡིན་ན་ཡོད། ཨ་ནི་ཁོང་ཚོ་གི་ཡང་ཅ་ལག་སྤྲད་ལ་ཡོད། ཏིས་ཅིག་ག་རེ་ཡོད་ལབ་ན་བསྡད་ཡོད་རེད། ག་བ་ག་ཚོད་འཛུལ་འཛུལ་རོ། ཨ་ནི་ཚོན་ཁྲ་ཡིན་ནི་ཡག་ག་ར་ཡོད་རེད་རོ། ཨ་ནི་ང་འདུག་སེ་ནི་ད་རིང་འདུག་སེ་ནི་ལ་ལ་གསུམ་བཞི་འདུག་སེ་ནི་སྐོར་ར་རྒྱག་རག་སོང་རོ། ད་ལྟའི་ཆ་ལ་ད་ལྟ་སྤྱི་ཟླ་དགུ་པ་རོ། དགུ་པ་གི་ད་དེ་རིང་ཏ་རིག་ཆགས་ཡོད་རོ། དེ་སོ་ཏ་རིག་ཏ་རིག་13་ཆགས་ཡོད་རེད། ཨ་ནི་བོད་པ་འདུག་བོད་པ་ཏོག་ཙམ་ཉུང་ཉུང་རེད་ཤག་ཨ་ནི་ད་ལྟ་ཧི་མ་ལ་ཡའི་འདི་ཚོ་འོ་མང་པོ་འགྲོ་ཞིག་མཐོང་སོང་ངས་རོ། ལགས་སོ། ཨ་ནི་ད་དེ་རིང་ཉིན་མོ་འདི་ད་ག་རང་ཚར་སོང་ར། ཨ་ནི་ཁ་ལག་ཟ་ས་ཡིན། ང་རང་རོགས་པ་རྙིང་པ་ཅིག་ཐུག་སོང་། ཨ་ནི་ང་གཉིས་མཉམ་དུ་ཁ་ལག་ཟ་ཕྱིན་ཏེ་བ་ལྷོད་ལྷོད་ཕྱིན། ད་ལྟ་ཆུ་ཚོད་11་རེད་ཤག་ར། དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡིན། འདི་གམ་སུ་བར་དུ་ལྟ་ཚར་བའི་རྗེས་ལ་ཨ་ནི་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་ཐུབ། ཨ་ནི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ང་ད་ལྟ་ཇི་ཏོ་པུར་ལ་ཡོད། ཡང་ཁ་ནས་ས་ཆ་དེ་མིང་ཤོར་རོགས་བྱེད་ཀྱི་འདུག་ད། ཨ་ནི་རྣམ་པ་ཚོ་ལ་ཨ་ནི་མུ་མཐུད་ནས་ཨབ་ཌེ་ཊི་བྱེད་ཀྱི་ཅིག་བྱེད་རོགས། འོ་གཅིག་ལ་དྲན་པ་བྱོས། ད་རིང་ཡོད་ཆར་པ་ཡོད་ཡག་པོ་བརྒྱབ་སོང་། ཨ་ནི་གནམ་གཤིས་དཔེ་བསིལ་ཆགས་སོང་ར། སྐྱིད་པོ་དཔེ་ཆགས་སོང་། སྔོན་མ་བརྩིས་པ་ཡིན་ན་ད་ལྟ་གནམ་གཤིས་དཔེ་སྐྱིད་པོ་རེད་ཤག་སྔོན་མ་ཚ་བ་ཞེ་པོ་ཡོད་རེད་ཡོད། ཨ་ནི་ཅིག་ཡར་མར་འགྲོ་ཡ་ལ་དཀའ་ལས་ཡོད། ད་ད་ལྟའི་ཆ་ལ་འདི་གམ་དཀའ་ལས་མི་འདུག་རོ། ཨ་ནི་གནམ་གཤིས་སྐྱིད་པོ་འདུག་ཨ་ནི་ཅིག་གི་ཅ་ལག་ཡི་རག་གི་འདུག་རུམ་དཔེ་རག་གི་འདུག་རོ། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན། ཆེག་ཨའུཊ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།